བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཀྱི་རྒྱལ་པོ་ཐོག་མ་བསྐོ་བཞག་ཞུ་སྟངས། སྤྱིར་འཛམ་གླིང་ཐོག་རྒྱལ་པོ་བྱུང་བའི་ལོ་རྒྱུས་ལ་ཤོད་ཚུལ་མ་འདྲ་བ་སྣ་ཚོགས་འདུག་ཀྱང་། བོད་ལ་གྲགས་པའི་ཆོས་འབྱུང་དང་ལོ་རྒྱུས་རྣམས་སུ་མང་པོས་བཀུར་བའི་རྒྱལ་པོ་ནི། འཛམ་གླིང་ལོ་རྒྱུས་སྟེང་གི་རྒྱལ་པོ་ཐོག་མ་དེ་ཡིན་པ་དང་། ཁོང་ནི་མི་རྣམས་ཚེ་ལོ་400་པའི་དུས་སུ་ཡིན་རབས་ཤོད་པས། དེ་ལྟར་ན། རྒྱལ་པོ་མང་པོས་བཀུར་བ་ནི། ད་ནས་ཡར་བརྩིས་པའི་ལོ་ཁྲི་ཕྲག་མང་པོའི་གོང་གི་ལོ་རྒྱུས་ཀྱི་གནས་ཚུལ་ཞིག་ཏུ་གྱུར་ཡོད། འཛམ་གླིང་གི་ལོ་རྒྱུས་ཐོག་དབང་སྒྱུར་གྱི་རིམ་པ་བྱུང་བ་ནས་བཟུང་སྟེ། འདས་པའི་ལོ་ངོ་ཁྲི་ཕྲག་མང་པོའི་རིང་། དབང་སྒྱུར་མཁན་གྱི་གང་ཟག་དང་། སྒྲིག་འཛུགས་ཀྱི་གནས་སྟངས་ལ་འགྱུར་ལྡོག་རིམ་པ་སྣ་ཚོགས་ཤིག་བྱུང་ཡོད། དཔེར་ན། ཐོག་མའི་སྐབས། དཔའ་བློ་ཁོག་དང་དྲག་ཤུགས་ལ་བརྟེན་ནས་དབང་སྒྱུར་བྱས་པ་དང་། བར་སྐབས་ཤིག་ནས་ཆོས་ལུགས་ལ་བརྟེན་ནས་དབང་སྒྱུར་དང་མངའ་ཐང་རྒྱ་སྐྱེད་བྱས། སྐབས་ཤིག་གི་རིང་ལྟ་གྲུབ་སྨྲ་བའི་མཁས་པ་རྣམས་ཀྱིས་དབང་སྒྱུར་བྱས། ཉེ་བའི་དུས་རབས་སྔ་ཕྱི་དེ་དག་གི་རིང་། དཔལ་འབྱོར་གྱི་སྟོབས་ཤུགས་ལ་བརྟེན་ནས། འཛམ་གླིང་མངའ་འོག་ཏུ་འཇུག་པའི་སྲིད་ཇུས་གཏིང་ནག་པོ་ཞིག་ལག་བསྟར་བྱས་ཏེ། གྱོད་གཞི་སྔ་སོན་གྱི་རྒྱལ་ཕམ་རྩོད་བཞིན་ཡོད། དབང་སྒྱུར་གྱི་གནས་སྟངས་མ་འདྲ་བའི་བརྒྱུད་རིམ་འདི་དག་གི་ཁྲོད་ནས། འགྲོ་བ་མིས་ལུས་སེམས་གཉིས་ཀས་མནར་གཅོད་མཚམས་མ་ཆད་པར་མྱོང་དགོས་བྱུང་ཡོད་པར་བརྟེན། བྱམས་བརྩེའི་བདག་ཉིད་ཅན་གྱི་སྐྱེས་བུ་རླབས་ཆེན་མང་པོ་ཞིག་གིས། འགྲོ་བ་མིའི་རང་བཞིན་ནི་བྱམས་བརྩེ་ལྡན་པ་དང་། ལེགས་ཉེས་ཀྱི་སྤུ་རིས་འབྱེད་པའི་རྣམ་དཔྱོད་ལྡན་པ་ཞིག་ཡིན་པའི་གནས་ལུགས་གཞི་ལ་བཞག་སྟེ། མ་འོངས་པར་མིའི་བསམ་བློའི་ལྷན་སྐྱེས་ཀྱི་ནུས་པ་མངོན་འགྱུར་བྱས་ཏེ། འགྲོ་བ་མི་རྣམས་ནི་རང་གིས་རང་ཉིད་ལ་དབང་སྒྱུར་དང་སྟངས་འཛིན་བྱེད་ཐུབ་པ་དང་། རང་གི་མདུན་ལམ་ལ་རང་ཉིད་ཀྱིས་གོམ་སྟབས་བསྒྱུར་ཐུབ་པའི་མི་སྡེའི་སྤྱི་ཚོགས་ཤིག་ཏུ་འགྱུར་བའི་ལམ་སྟོན་དང་ཐུགས་རེ་གནང་བཞིན་ཡོད། བྱེ་བྲག་བོད་ཀྱི་ལོ་རྒྱུས་གནས་སྟངས་ལྟ་བུར་མཚོན་ན། བོད་ཀྱི་བཙན་པོའི་རྒྱལ་རབས་མ་བྱུང་བའི་གོང་དུ། མངའ་མཛད་10་ཡིས་དབང་བསྒྱུར་བའི་དུས་རབས་དང་། རྒྱལ་ཕྲན་12་ཀྱིས་དབང་བསྒྱུར་བའི་དུས་རབས། རྒྱལ་ཕྲན་སིལ་མ་40་ས་དབང་བསྒྱུར་བའི་དུས་རབས་ལྟ་བུའི་གནས་སྟངས་མ་འདྲ་བ་སྣ་ཚོགས་བྱུང་ཡོད། འོན་ཀྱང་འདི་དག་ནི། ཁ་འཐོར་དང་སིལ་བུའི་ཚུལ་དུ་དབང་བསྒྱུར་བ་ཤ་སྟག་མ་གཏོགས། བོད་ཁམས་ཁྱོན་ཡོངས་ལ་དབང་བསྒྱུར་བའི་གནས་སྟངས་བྱུང་མེད་པར་བརྟེན། འདི་དག་བོད་ཀྱི་བཙན་པོའི་རྒྱལ་རབས་སུ་བགྲངས་པའི་སྲོལ་མེད། བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་ཐོག་མ་ནི། ཕྱི་ལོའི་གོང་གི་ལོ་127་པའི་ཐོག་དབུ་བརྙེས་པ་ཞིག་ཡིན་ལ། བོད་ཀྱི་བཙན་པོའི་རྒྱལ་རབས་ཐོག་མ་གཉའ་ཁྲི་བཙན་པོས། དཔའ་དང་སྟོབས་ཀྱིས་བོད་ཁ་གཡག་དྲུག་ཅེས་པའི་ཡར་ཀླུང་ལྷོ་ཁུལ་གྱི་ས་ཁྱོན་ལ་དབང་བསྒྱུར་མཛད། རིམ་པས་བོད་ཀྱི་བཙན་པོའི་མངའ་ཐང་རྒྱ་སྐྱེད་དུ་ཕྱིན་པ་དང་མཉམ་དུ། བོད་ཅེས་པའི་མིང་གི་ཁྱབ་ཁོངས་ཀྱང་ཆེ་རུ་ཕྱིན་ཏེ། རིམ་གྱིས་མདོ་དབུས་ཁམས་གསུམ་གྱི་ས་ཁྱོན་ཡོངས་རྫོགས་བོད་ཅེས་པའི་མིང་གི་ཁྱབ་ཁོངས་སུ་འདུས་པ་རེད། སྤྱིར་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནི། གནམ་གྱི་ལྷ་ལས་མིའི་རྗེ་བོར་ཕེབས་པའི་ཤོད་ཚུལ་ཞིག་དང་། ཤཱཀྱའི་རྒྱལ་རྒྱུད་ལས་བྱུང་བའི་ཤོད་ཚུལ། མ་ག་དྷའི་རྒྱལ་པོ་དམག་རྒྱག་པའི་རྒྱུད་པ་ལས་བྱུང་བའི་ཤོད་ཚུལ། སྤོ་བོའི་ཡུལ་ནས་བོད་དབུས་སུ་བྱོན་པའི་ཤོད་ཚུལ་བཅས། རྒྱལ་པོ་གཉའ་ཁྲི་བཙན་པོའི་མཆེད་ཁུངས་ཐད་ཤོད་ཚུལ་མ་འདྲ་བ་མང་ཡང་། སྤོ་བོའི་ཡུལ་ནས་ཕེབས་པའི་ལོ་རྒྱུས་ཀྱི་ཤོད་ཚུལ་ནི། ཤོད་ཚུལ་གཞན་དག་ལས་ཁུངས་བཙན་ཤོས་ལྟ་བུར་གྱུར་ཡོད་པས། གཉའ་ཁྲི་བཙན་པོ་ནི་གནམ་ནས་ཕེབས་པ་མ་ཡིན་ལ། རྒྱ་གར་ནས་ཕེབས་པ་ཡང་མིན་པར། བོད་ཀྱི་མཐོ་སྒང་གི་ས་ནས་འཁྲུངས་པའི་བོད་མི་ངོ་མ་ཞིག་ཡིན་པ་ཤེས་ཐུབ། གཉའ་ཁྲི་བཙན་པོའི་སྐུ་ན་གཞོན་དུས་ཀྱི་མཚན་ལ་ཨུ་པེ་ར་ཞུ་བ་དང་། གཟུགས་མཛེས་ཤིང་རྩལ་ཆེ་བ། དཔྲལ་བར་ལྷན་སྐྱེས་སུ་འོད་དཀར་པོ་ཡོད་པ། གཡུ་ཡི་སྨིན་མ་ཅན། སོ་དུང་སོ་ཡོད་པ། སོར་མོ་ཤེལ་དྲ་བས་སྦྲེལ་བ་བཅས་རྟགས་མཚན་ཁྱད་པར་བ་སྣ་ཚོགས་ལྡན་པ་ཞིག་ཡིན། འོན་ཀྱང་། ཡུལ་གྱི་མི་རྣམས་ཀྱིས་ཁོང་གདོན་འདྲེར་བརྩིས་ཏེ་ཁྱིམ་ནས་ཕུད་པ་ན། རིམ་གྱིས་ལྷོ་ཁ་ཡར་ཀླུང་གི་ཡུལ་དུ་བྱོན་པ་རེད། སྐབས་དེར་བོད་ཡུལ་དུ་རྒྱལ་ཕྲན་རྣམས་ནང་ཁུལ་མ་འཆམ་པར་ཕན་ཚུན་འཐབ་རྩོད་བྱེད་བཞིན་ཡོད་པར་བརྟེན། མང་ཚོགས་རྣམས་དམག་འཁྲུག་ལ་ཡིད་སུན་ནས་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ལ་རེ་སྨོན་བྱེད་པའི་སྐབས་ཤིག་ཡིན་པས། རྒྱལ་ཕྲན་སྤྱི་ཡོངས་ལ་སྟངས་འཛིན་ཐུབ་པ་དང་། སྤྱི་སྙོམས་ཉི་མ་ལྟ་བུའི་རྒྱལ་པོ་ཞིག་བྱུང་ན་སྙམ་པ་ནི། བོད་ཀྱི་སྐྱེ་བོ་མཆོག་དམན་ཀུན་ལ་རེ་འདུན་ཤུགས་ཆེན་པོ་ཡོད་པའི་དུས་སྐབས་ཤིག་ཡིན། ཨུ་པེ་ར་ཡར་ཀླུང་ཕྱོགས་སུ་བྱོན་པ་ནི། ཡར་ཀླུང་གི་མི་རྣམས་ཀྱིས་སྤྱི་མོས་ཡོད་པའི་རྒྱལ་པོ་ཞིག་འཚོལ་བའི་སྐབས་དང་འཁེལ་ཏེ། བོན་གྱི་ཤེས་པ་ཅན་མི་12་ཨུ་པེ་ར་དང་འཕྲད་པ་ན། ཁོང་ནི་གཞན་དང་མ་འདྲ་བའི་སྐྱེས་བུ་ཁྱད་པར་བ་ཞིག་ཡིན་པ་ཤེས་ནས། ཁོང་གི་ལོ་རྒྱུས་རྩད་གཅོད་བྱས་པ་ན། ཁོང་མ་བྱ་མོ་བཙན་གྱི་བུ་ཨུ་པེ་ར་ཟེར་བ་ཡིན་པ་དང་། མཐུ་རྩལ་ཆེ་དྲགས་པའི་རྐྱེན་གྱིས་ཡུལ་མིས་གནས་ནས་ཕུད་པའི་སྐོར་བཅས་ཞིབ་ཏུ་གསུངས་པ་ན། ཤེས་པ་ཅན་མི་12ཀྱིས། ཁྱེད་བོད་ཀྱི་རྒྱལ་པོར་འོས་སོ། ཞེས་གཉའ་བར་ཁྲི་བྱས་ཏེ་བཏེགས་ནས་རྗེ་བོར་བཀུར་བ་རེད། བོད་ཀྱི་རྒྱལ་པོ་འཚོལ་བའི་ཤེས་པ་ཅན་མི་12ཀྱིས་ཨུ་པེ་ར་གདན་འདྲེན་ཞུ་བའི་སྐབས། བཀུར་བཟོས་ཆེན་པོ་མཚོན་པའི་དོན་དུ་གཉའ་བར་ཁྲི་བྱས་ནས་བཏེགས་པའི་རྒྱུ་མཚན་གྱིས། ཡོངས་གྲགས་ཀྱི་མཚན་ལ། རྒྱལ་པོ་གཉའ་ཁྲི་བཙན་པོ་ཞེས་ཐོགས་པ་རེད། འོན་ཀྱང་། གཉའ་ཁྲི་ཞེས་པའི་ཡི་གེའི་དག་ཆ་འབྲི་སྟངས། མཚན་ཐོགས་ཚུལ་བཅས་ལ་ལོ་རྒྱུས་ཀྱི་ཤོད་ཚུལ་མ་འདྲ་བ་གཞན་དག་ཀྱང་ཡོད་པ་ཡིན། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་མངའ་གསོལ་མཛད་པའི་རྗེས། རིམ་གྱིས་མཁར་གྱི་ཐོག་མ་ཡུམ་བུ་བླ་མཁར་བརྩིགས་པ་དང་། སུམ་པའི་བོན་པོ་ཨོ་ཡོང་རྒྱལ་བ་བཏུལ་ཏེ་རྒྱལ་ཕྲན་མང་པོ་དབང་དུ་བསྡུ་བ་སོགས། དུས་ཡུན་ཐུང་ངུའི་ནང་མཛད་རྗེས་ཆེན་པོ་བཞག་པ་ན། དབུ་རྨོག་བཙན་ལ་སྙན་གྲགས་ལྡན་པ་ཞིག་ཏུ་གྱུར་པ་རེད། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་གནམ་གྱི་ཁྲི་བདུན་དང་། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག་ཆུ་ལ་སྡེ་བརྒྱད། འོག་གི་བཙན་ལྔ། ཁྲི་གཉན་གཟུངས་བཙན་ནས་གནམ་རི་སྲོང་བཙན་བར་གྱི་བཙན་པོ་རྒྱལ་རབས་བཞི། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཙན་པོ་འུ་དུམ་བཙན་པོའི་བར་གྱི་རྒྱལ་རབས་10བཅས། བོད་ཀྱི་བཙན་པོའི་རྒྱལ་རབས་40ལྷག་བྱོན་པ་རེད། བཙན་པོའི་རྒྱལ་རབས་རིམ་བྱོན་འདི་དག་གི་སྐབས་སུ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་ཏེ། བོད་རྒྱལ་ཁབ་ཆེན་པོའི་སྟོབས་ཤུགས་ནི། སུ་ཡིས་ཀྱང་འགྲན་ཟླ་མི་ཡོང་བའི་ངར་ཤུགས་དང་གཟི་བརྗིད་ལྡན་པ་ཞིག་བྱུང་ཡོད་ལ། དེ་ཡང་ཆབ་སྲིད་དང་དམག་དོན་ཙམ་མ་ཡིན་པར། ཆོས་ལུགས་དང་རིག་གཞུང་གང་ཅིའི་ཆ་ནས་འཛམ་གླིང་གི་རྩེ་མོའི་ཏོག་ལྟ་བུ་ཞིག་ཏུ་གྱུར་ཡོད།